གཟུགས་པོ་བཀྲུ་ས་མེད་འོ། གཟུགས་པོ་བཀྲུ་ས་མེད། གདོང་པ་ལ་ག་ལེ་ག་ལེ་བྱས་ན་མ་ཤི་ར་སྤུ་གུ་ཆུང་ཆུང་འདྲ་བོ་ཤམ་དུ་ཡག་པོ་དེ། འདི་ལས། གཟུགས་པོ་བཀྲུ་ས་ཟེར་ཀའོ་ཀའོ་གན་ཞིག་ད་གཟུགས་པོ་བཀྲུ་ས་ཡིན་ད། དངོས་གནས་སུམ་དེ་རིང་ལོག་གེ། དམར་པོ་སེར་པོ་གོན་མེད་ད་དེ་རིང་ན་དཀར་པོ་དཀར་རྐྱང་། ཁ་སང་མི་དེ་ཚོས་རེ་ལས་ཟེར་ཨ་མ་ཅིག་གོས་ལོག་ Favorite yellow. Favorite yellow ཡིན་ཟེར་ལས། ཡང་དེ་རིང་ལག་པ་ལ་ཡེ་ལོ་གཅིག་ཏུ་འཁྱེར་ཤག་ལག་པ་ལ་ཡེ་ལོ་གཅིག་ཏུ་འཁྱེར་ཤག་ཡང་དེ། ད་ཡེ་ལོ་ཕེ་བ་རི་ཊི་ཡིན་ཟེར། ཁ་ཤི་ལོ་ཡ་ཚང་མ་ལོ་ར་ད་དངོས་གནས་སུམ་ལ་ས་ད་ཕྱི་ལོགས་ལ་འགྲོ་ཡ་མི་འདུག་ར་ཡ། ཕྱི་ལོགས་ལ་འགྲོ་ཡ་མི་འདུག་ཨ། འགྲོ་ན་ནི་སྡུག་གྱོང་རག་གི་རེད་བ། རེད་མ་རེད། དེ་ལ་ཕར་ནང་ལ་བསྡད་ར། ཞོགས་ཀས་དགོང་དག་ཁ་འདོན་བྱེད་ར། སོ་སོ་ཆོས་བྱེད་ནམ་རྒྱུན་བྱས་ཏེ། ཉིན་གུང་རྒྱབ་ནས་ཊའིམ་པ་སི་ཆུ་ཚོད་2་པ་ནས་3་པ་4་པ་5་པ་བར་དུ་ལ་ག་རེ་བྱེད་ན་བྱེད། ཨ་མ་ལགས་དེ་རིང་མེག་ཨབ་རྩུབ་པོ་བྱེད། ད་མེག་ཨབ་མེད་ན་འདྲ་རེད་དེ་ད་ད་འདི་ད་དེ། མེག་ཨབ་ཡོད་མ་ད་དེ། འདི་ག་ནས་ག་ཅི་འདི་ཤ། Milky Serum Mask Light Complete. Milky Serum Mask Light Complete ལས་ག་ནས་ག་ཅི་རེད་ཤི། Alright ད་དེ། ཨ་མ་ལགས་ད་དེ་བྱས་ཤེལ་སྒོ་ལྟ་བྱས་ཡིན་ལ། ཤེལ་སྒོ་ལྟ་ན་མ་བྱས་ན་ག་འདྲ་ཆོག་རེད། འདི་ག་ཅི་ལྟ་ན་ད་ལགས། I like gold color. I like grey, grey, grey. Grey, grey, grey. Silver, grey, silver མ་ད་grey color. དེ་མེག་ཨབ་ཅིག་དེ། Nice. དེ་ག་དེ། ཁ། གཅིག་འདུག་ཁ་རུ་ཚང་མ་སྟོན་པས། ཚང་མ་མ་རེད། ཁ་ལོ། གཅིག་མ་བཞོན་མ་རེད། མ་རེད་མ་རེད། དངོས་གནས་གསུམ་གཅིག་མ་བཞོན་མ་རེད། སུས་ལ། དེ་ལྟ། དེ་མང་པོ་འདུག་མང་པོ་མ་རེད། དེ་གང་རེད། རྐང་གཅིག་མ་སོང་ངས། མང་མ་རེད། དེ་ག་འདྲ་དགར་དགོས་དེ་སེམས། ག་འདྲ་ཟ་ཡ་རེད། དཀར་པོ་དེ་ཕར་གདོང་པར་སྦྱར་དགོས། དཀར་པོ་དེ་དཀར་པོ་དེ། དཀར་པོ་དེ་ཕར་གདོང་པར་སྦྱར། ཕྱི་ལོགས་བཀོད་ཡ་ར། ད་རྒྱ་ཚང་མ་མ་ར། རེད་རེད་རེད་ལས། སྔོན་པོ་དེ་མར་བཀོད་ཡ་རེད། ཤེས་ཀྱི། ད་དེ་ཙང་མིན་ད། Now I will do, okay? One month, you know, like this, yeah. ད་གར་ཙ་ཙ། One, two. གར་ད་གར་གར་ད་གར་ད་ཁྲོ་ར་འགྲོ་གི་རེད་ཟེར། ཨ་ཙི་ཁྲོ་ར་འགྲོ་མ། I know, yeah. དེ་ག་ཚོད་ག་ཚོད་ཡིན་ག། གར་ད་ཡོད་ཆོག་ཚོད་འདུག་ཡ། མ་རེད་གྲངས་འདི་གཉིས་གཅིག་རེད་ག་ལོ་ཡ། གར་ད་ད་གཅིག་རེད། One, two, three, okay. མིག་ཏག་ཏག་སྣ་བུག་ཏག་ཏག་གར། མིག་དང་སྣ་བུག་ཏག་ཏག་གར་མ་ཐུབ། Wow. ད་ཡག་པོ་ཞིག་བྱས་ཡོང་། དྲི་མ་ཡག་པོ་མེད་འདུག་ག་ག། དེ་རིང་འདི་ཌི་རེ་སི་ཀ་ལར་དེ་དཔེ་ལེགས་པོ་འདུག་ཤིན་ཏུ་དམར་པོ། ཧ་སི། ཡ་མ་ཌི་རེ་སི་འདྲ་ཡིན། འདྲ། ཌི་རེ་སི་ཞིག་སུ་དང་། ཀྲམ་ལ་ཀྲམ་ལ། All of you བཀྲ་ཤིས་བདེ་ལེགས། ཚང་མ་ལ། ཨ་ནི་ཕྱི་ལོགས་ལ་ཞེ་དྲག་མ་ཕེབས་རོགས་གནང་། ནང་ལ་བཞུགས་བཞུགས་ག་ལ་ར། ཨ་ནི་མེག་ཨབ་བྱས་དང་ནང་རང་ལ་ར་ནི། ག་ལེ་ག་ལེ་བྱས་ད་ངས་ག་ལེ་ག་ལེ་ངས་ཚང་མ་བསྟན་བ། ད་ལྟ་མ་བྱས་ཡིན་ལ་དེ་རིང་མེག་ཨབ་བྱས་ཡིན་ལ། ཨ་ནི་མེག་ཨབ་བྱས་ད་ངས་མེག་ཨབ་མ་བྱེད་རྒྱུ་མཐོང་ས། སོང་ས། ད་མེག་ཨབ་བྱེད་ཚར། ད་མེག་ཨབ་བྱེད་ར་ད་ད་ཨ་མ་ལ་དངོས་གནས་གསུམ་ལ་ས་ད་མེག་ཨབ་བྱེད་ཚར་ན་ཨ་ནི་ད་ད་ཅིག་ད་མེག་ཨབ་བྱེད་ན་ཡག་པོ་འདུག་མ་བྱེད་ན་ཡག་པོ་འདུག་འགྱུར་བ་འགྲོ་གི་འདུག་འགྱུར་བ་འགྲོ་གི་མི་འདུག་འགྱུར་བ་འགྲོ་གི་ར་ཁ་འགྲོ་སོང་སྟབས་ན་དེ་དང་འགྲོ་བ་མི་འདུག་ག་ཡོད། འགྲོ་སོང་གར་ད་ཡོད། འགྲོ་སོང་ལ་འཛིན་པ་ལ་འགྲོ་སོང་ལ་ཡ་སི་money, money, you know, money, money very expensive ཡ། ཨོ་ཡ་ད་ཨ་མ་གི་ཁྲོམ་སྟོན་སོ། གདོང་པ་གཅིག་ལ་བྱུག་ཡ་འདྲ་མི་འདྲ་བཏུས་སོ། Yes, I'm ready, you know. ད་ལོ་30་ནང་རང་ཅག་མ་བཟོས་རེད། Wow. ལོ་30་ནང་རང་ཅག་ངས་འདི་ཁ་སྤེལ་ད་འདི་མ་སྤེལ་བ་ཞིག་ལྐུགས་པ། འདི་དེ་སྔོན་པོ་དེ་ཕར་མ་སྤེལ་བ་ཞིག་ད་འགྲིག་ས། ཨོ་ཤེས་ཤེས་ཤེས། ཨེ་ཤོང་ལ། ང་ཁ་པོ་རུ་གེ། རློན་པ་རེད་དོ། རློན་པ་ར། ད་ཚང་མ་ལ་ཡག་པོ་ཞིག་བལྟ་མི་འདུག་ཨ་མ་ལགས་ཀྱི་ཡུ་ཊུབ་ཨ་མ་ལགས་ཀྱི་དེ་ཟ་མེ་ཀབ། ཨ་མ་ལགས་ཡི་རྫུན་མ་རྫུན་མ་བྱེད་ད་ལོ། ཨ་མ་ལགས་ང་རང་ལ་ཡང་འགྲིག་དེར་ད་ལོ། ཨ་མ་ལགས་འགྲིག་གི་རེད་ད། ང་རང་ལ་ཡང་ཕྱི་ལོགས་འགྲོ་མ་རེད། དེ་ད་ད། བིའུ་ཊི་པར་ལར་ལ་པེ་ཤ་མང་པོ་སྤྲད་འོང་མ་རེད། དཔེ་མང་པོ་སྤྲད་ས་ཡིན་ད། ར། ད་ག་ཅིག་རེད། དེ་སོ་ད་རང་ཕྱེད་ཀ་ཆེའོ། ཨ་ཅིག་ལབ་རྒྱུ་ཟེར་དྲན་པ་བརྗེད་ཡིན་ཟེར་ད་ཨ་མ་འཁྲུག་དེ་བཤད། ཨ་ཅིག་གིས་བྱོས་ཟེར་ན་མང་པོ་ལབ་ཟེར་ར་ཡ། དྲན་པ་བརྗེད་ཤག་ང་རང་ནམ་རྒྱུན་བྱས་ཟིན་ཟེར་ད་དེ་སི་སི། དེ་རིང་ད་ཡང་ནམ་རྒྱུན་བྱས་ཟིན་བྱེད་ཀྱི་མེད་ད་ལོ། ནམ་རྒྱུན་བྱས་ཟིན་ད་ང་ཁ་ཁ་རེད་ཡ། ཚ་ཚ་རོགས་སྐབས་ཟེར། ནང་ལ་བསྡད་དེ་དུ་བྱོས་བྱས་འོན་ཏེ་ཁ་ཁ་རེད། དེ་རིང་དེ་ངས་ར། བརྙན་ཐུང་བི་ཌི་ཡོ་བཟོས་ཟེར། དེ་རིང་ངས་བི་ཌི་ཡོ་བཟོ་གོ་ལ་དེ་ཡིན་ངས་བྱུག་གི་ཡོད། གཞན་པ་ཨ་མ་རྒན་མོ་ད་ག་རེ་བྱུག་ཡ་ར། དེ་ལ། བྱུག་ཡ་དཔེ་ཉུང་བཏང་ཚར་ཡིན་ད། ཨེ་འདྲེ་ཐེ་བོ་ལེགས་ད། ཨེ་འདྲེ། ཨེ་འདྲེ་བྱས་ཨེ་འདྲེ་བྱུག་ལེགས་ད། Then next, you know. ཨ་ཅིག་ལབ་རྒྱུ་དེ་ཚོ་དྲན་པ་བརྗེད་ཡིན་ཟེར་ཨ་མ། ད་དེ་སི་བརྗེད་ཤག་ར་དགོངས་འགལ་མེད་པ་ཞུ་རྒྱུ། དངོས་གནས་དྲང་གནས། Where is Rose, you know? This one, you know. དེ། དེ་རོ་སི། Rose, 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 rose water. Rose water. རོ་གུ་ལབ་ཇལ་ལ་འདྲི་ཤེས་ར་ཕེ་སི་ཊོ་ནར། Rose water. དེ་ཨིན་ཌི་ཡན་ག་ཅིག་ད་ཨིན་ཌི་ཡན་ག་ཅིག not America, you know. ད་མ་ཟད། ཆུ་གཙང་མ་ད་དེ་ར། ད་ང་ཚོ་ཆ་ཡི་ཆ་ཚར་དོ་ར་ཧིན་ནི་ར། ཐུགས་ཅིག་ཐུགས་ཅིག་ར། Yes, okay. Okay. ཐུགས་ཅིག་ར། ད་ཁྱེད་རང་ཚོ་ཡག་པོ་བྱས་ནས་ལྟ་རོགས་བྱེད། དེ་ནས་ཨ་མ་གི་མེ་ཀབ་དེ་རྗེས་ལ་ག་འདྲ་རེ་ཆགས་ཀྱི་འདུག་ཨ་མ་མིག་སྤུ་ལ་ཏིས་བྱུག་དགོས་ཟེར་ད་རྗེས་ལ། ང་ཚོས་གོ། མིག་སྤུ། མིག་སྤུ་ལ་ཏིས་བྱུག་དགོས་ཟེར། ག་རེ་མིག་སྤུ་བྱུག་དགོས་ཟེར། མིག་སྤུ་ལ་དེ་ཐིག་འཐེན་གྱི་འདུག་ཨ་འདི་བྱས་ནས། ཡང་ན་དེ་ལ་བྱུག་ར་ནི། མེ་ཀབ་ལ་ནི་འོན་འདི་ལ་གོ་ར་ནི་ཧ་ལོ། ད་ཨ་མ་ག་འདྲ་ཆགས་ཀྱི་འདུག་ཧེ་མ་མ་ལི་ནི་ཆགས་ཡ་རེད་གི་སུ་ཆགས་རེད། རེ་ཁ་ཨན་ཊི། རེ་ཁ་ཨན་ཊི། You know རེ་ཁ། Tibetan རེ་ཁ། ད་ཨ་མ་རེ་ཁ་རེ་ཁ་ག་ཅིག་འདི་བྱས་ཡིན་ད། རེ་ཁ་ལ་ན་མི་ཡ་ཡོད་མ་རེད། རེ་ཁ་ལ་ན་མི་ཡ་ཡོད་མ་རེད། རེ་ཁ་ལ་དེ་མེད་མ་ད། ཧོ་ཡ། འདི་མེད་འདི་སུ་རེད་ལོ་གས། འདི་ལ་ཡོད་གཞས་བཏང་མཁན་ཤོག་ཨ་ལ་ཀ་ག་རེ་ས། ཚོ། གཞས་བཏང་མཁན་ཅིག་རང་འདི་ལ་མེད། ད་ག་བིའུ་སི་ག་དེ་ཅི་བ་བ་མ་སི་ད། མང་པོ་འདུག་མང་པོ་མང་པོ། མང་པོ་འདུག་དཔེ་མང་པོ་འདུག་ཨ་ནི་ག་འདི་བྱུག་པའི་ཧ་གོ་མི་འདུག་ད་འདི་བྱུག་ཡིན་པས། འདི་བྱུག་ཡིན་པས། ད་འདི་བྱུག་ཡིན། འདི་ག་རེ་ཡིན། What is this? This is, you know. This is, you know, final assessment. འདི་ག་རེ། Infallible Total Cover ལ་བྲིས། L'Oreal Foundation རེད། Foundation, just like foundation ཡིན་ན། Yeah. This first kid ཨ་མ་གདོང་པ་པོ་འདི་ག་ཞིག་ཨོ་ཁེ། ད་དེ་ཨ་མ་གི་ཆུ་ཡག་པོ་བཟོ་ཟེར་སོང་། མང་དྲགས་སྐྱེ་ཡི་ཤི་རྒྱུ། ས་ན་ཚ་དེ་ལ་ར། ཆུ་ཚ་བོ་ཨ་ནི་སི་ཀྲིམ་བྱས་དང་ར། ག་རེ། ཞོགས་ཀས་སི་ཀྲིམ། སི་ཀྲིམ་ལ་ཏོ་ཝེ། ཨའི་སི་ཀྲིམ། སི་ཊིམ་སི་ཊིམ། སི་ཀྲིམ། སི་ཊིམ་སི་ཊིམ། སི་ཊིམ་བྱས་ཞོགས་ཀས་ད་དགོང་དག་ཞོགས་ཀས་ད་དགོང་དག་སི་ཊིམ་བྱས། ཉི་མ་གཅིག་ལ་དུས་གཉིས་ར། སི་ཀྲིམ་བྱས། ག་རེ་སི་ཀྲིམ། སི་ཊིམ་སི་ཊིམ། སི་ཊིམ། སི་ཊིམ་བྱས། སི་ཊིམ་བྱས་ར། ད་ངས་དེ་ཆུ་མང་དྲགས་ཟེར་འོང་ནས་སོང་། ང་ཁ་ཞིག་རེད། ང་རང་ལ་སྣ་བུག་ཅེས་པར་དམར་པོ་དཀར་པོ་འདྲ་མཐོང་གི་འདུག Nature Republic ཅེས་བྱ། 50 ice plus sun, 50 plus SPF རེད་བྱ། དེ་དཔེ་ཉིན་བྱུང་དེ་ག་རེ་རེད་ཟེར་ན། ཁ་དཔེ་ཐང་ཁ་མ་དཔེ་རང་ཁ་པ་དེ་ཡོད། ཐིབས་ལ་ས། དེ་ལ་དུམ་དུ་བ་ནི་ཡ་ཡ། འདི་ག་ལ་ལེ་ས་ཤེ་ཡ། འདི་ག་ལི་ར། ད་དེ་ཅི་ཆུ། དེ་མ་དེ་ར། དེ་ཡ་ཆུ་ད། ཆུ་ཡ་རེད་དེ་ག་ལ་འོ་ཡ། སན་སི་ཀྲིན་རེད་དེ། Yes. གྲང་མོ་གྲང་མོ་ཨའི་སི་རེད། ད་དེ་ཅི་ཆུ་ཤེ་ར། ཨའི་སི་གྲང་མོ་གྲང་མོ། ཝའོ། དེ་ནས་ཁྱེད་རང་ཚོ་ཨ་མ་དེ་འདྲ་ལ་ཨ་ནི་སོ་སོ་བུ་མོ་གི་ཨ་ནི་མེ་ཀབ་འདྲ་བོ་བྱེད། གདོང་པ་ཀླེན་སིང་འདྲ་བོ་བྱེད། ད་ད་ལྟ་རོགས་དང་། ངེད་ཀྱི་ཨ་མ་ལ་ངེད་ཀྱི་མེ་ཀབ་བྱེད་འོ་ལ་ད་ཨ་མ་མེ་ཀབ་བྱེད་མོ་ལ། No chance. Not just. ཨ་ཤིང་གི་རེད་ཨ་མ། ཁ་དམར་པོ་དེ་སྔོན་ལ་བྱུག་བཞག་ན་མ་ཤེས་ར། ཁ་ཡིན་ནི། ཨོ་ཨིས་ཀེ། ཡག་པོ་ཆགས་ད་དེ་ཡང་། ད་གདོང་པ་ལ་ཡང་ཅིག་ཀ་ལར་སླེབས་ཀྱི་འགྲོ་ཆགས། 21 ཐར། 21 ཐར། ཡག་པོ་ཆགས། ད་ཨ་མ་ལོ་ཆུང་འགྲོ་སྟ། ལོ་30་ནང་སླེབས་ཚར་སྟ། ད་ཨ་མ་མིག་སྤུ་དེ་ཅིག་བཟོ་འོ་དུ་ད་གང་དུ། ཁ་ལ་འབར་འབར་ལ་དེ་མིག་སྤུ་མིག་སྤུ་ག་རེ་མིག་སྤུ་མིག་སྤུ་མིག་སྤུ། མིག་སྤུ་མི་འདུག་མི་ཀྲབ་ཀྲབ་རེད་ཤག་པ་ཉ་ཅིག་སྤྲོ་བ་ཟེར། མིག་སྤུ་དང་པོ་ནས་ཀྲབ་ཀྲབ་ཡོད་ར་ཨ་འདི་ག་ལ་ར་བི་ཊི་པ་ལ་འགྲོ་ར་ཏག་ཏག་བཟོ་ཤག་དེ་ཚོ་ཡིན། ངས་ཅིག་མིག་སྤུ་དེ་སྤྲོ་བ་ཟེར་ར་མ་ལོ། Now I will do, okay? མིག་སྤུ, you know, like this, you know. This bamboo tree man. དེ་ལས་ཏིས་ཅིག་ཏི་ཆས། མ་རེད་མ་རེད། Like this, like this. འདི་ཊེག་ནིག་གསར་པ་ཞིག་ཡོད། Like this, you know. Okay? Wow, like that. Wow. 21 tara, you know, one, two, dimple. འདི་གང་ལ་མི་གང་ཤ་དུ་བྱུག་ཡ་ར། Yes. ང་རག་པ་བྱུག་ཡ་འདི་རོ། Wow. ད་ཐུང་ད། འདི་ཨའི་ལའི་ནར། ཨའི་ལའི་ནར། This one Indian, Indian, Indian. ད་འདི་ལཱསི། ད་འདི་ལཱསི་རེད་ཁ། ད་ལཱསི་ This one last. ད་this one last. Okay. འདི་བྱོས་མེད་ལོ། འདི་ཚོ་པོ་ཆུ་ར་དང་ཐག་རོགས་ཆགས་ཀྱི་འདུག་ར། འདི་ཚོ་བདེ་བོ་མི་འདུག་ང་ལ་ར། འདི་བདེ་བོ་མི་འདུག་ཨ་ནི་ཨ་ནི། མཇིང་པ་དང་ཨམ་ཅོག་དང་དེ་ཚོ་ལ་ཏིས་ཏིས་བྱུག་ན་མ་ཤེས་ར། མཇིང་པ་དང་ཨམ་ཅོག་དེ་ཚོ་ལ་བྱུག་ར་ནི་ཡག་པོ་ཡོད་རེད། ད་ང་འདི་ལག་པ་བྱུག་གིན་འདུག་ལོ། ཀུ་ཅི་ང་བདེ་བོ་ཅེས་མི་འདུག་ལོ། ལག་པ་བྱུག་གིན་འདུག་ག་ཟེ་ལོ་གེ་ད་འདི་བྱེད་ཀྱི་འདུག་དེ་ས། དེ། Now. Now finish. Now final. All right. ད་ད་ལྟ་ཁ་ཡོང་གོ། ངའི་སྐྲ་ནི་འདྲ་རང་རེད། ད་ད་ལྟ་ཨ་མ་གིས་འདི་བྱས་སོང་ཁ་ཡོང་གོ། མེག་ཨབ་གང་ཚོ་བྱུགས་སོང་། ད་ད་ལྟ་མེག་ཨབ་བྱུགས་ཚར་རྗེས་ནས་དེ་ནས་ཨ་མ་གིས་ཧེར་སི་ཊལ་ཅིག་བཟོས་སོང་། ཨ་མ་གིས་ཧེར་སི་ཊལ་ཅིག་བཟོས་སོང་། ཨ་ནི་ཧེར་སི་ཊལ་དེ་ལྟ་ན་ནི་ཡ་ཨ་མ་བེད་ཁོ་ར་ཅེན་ཇི་ཆགས་སོང་རོ། བེད་ཁོ་ར་ཅེན་ཇི། ད་ཁྱོད་རང་ཚོ་འུ་དེ་མཐོང་གི་རེད། ད་ལྟ་ངས་ད་ངས་སྟོན་དགོས་རེད་བ། ཁྱོད་རང་ཚོ་ལྷོད་ལྷོད་ཕྱིན་བཞུགས་རོགས་བྱེད་ཨ། ཨ་མ་གི་ནིའུ་ལུགས། ནའིས། ལ་བ་བར་དང་ཧེར་སི་ཊལ་དེ། ཨོ་ལེ་བུ་བུ་དང་ནི་ལེ་བུ་བུ། ལེ་བུ་དེ་གི་འུ་ནི་ལེ་ད། ཝའོ། སུ་ད་ད། མ་རེད། ཨེ་མ་ཤི་ད། གདོང་པ་ཚོ་ཡག་པོ་ཞིག་ད་ད། འདི་ཚོ་ཡག་པོ་འདུག་ཨ་ཙི་ཁ་ཁ་ཆེས་བེད་དུ་ཡུ་ཊུབ་ཨ་མ་ལ་ཅིན་ཆེས། ཡུ་ཊུབ་ཨ་མ་ལ་ཅིན་ཆེས་ཏེ། ཡུ་ཊུབ་ཨ་མ་ལ, you know, become very big age, you know, become very young, young, young. ཨ་མ་ཧེར་སི་ཊལ་དེ་རིང་པོ་ཚོ་ཁྱེད་ཚོ་ཨ་ཙི་ཤ་ད་ཙུ་ཤ་ད་མ་ཧེར་སི་ཊལ་དེ། ཨ་མ་གི་ཧེར་སི་ཊལ་དེ་ནག་འགྲོ་ཚོ་འདུག་ལ་ཁྱེད་ཚོ་ཀོ་མེན་ཊི་སེག་ཤན་ནང་བྲིས་རོགས་བྱེད། ཡོད་མ་རེད། ཨ་ཙི། དེ་ས། ད་ལེ་མོ་པོ་ཆ་སོང་། བེད་ཁོ་ར་ལོ་ཆུང་འགྲོ་སྟ། ཧེར་སི་ཊལ་ལས་ལོ་བེད་ཁོ་ར་ཆུང་འགྲོ་སྟ། Yes. ལོ་30་ནང་ལས་སྟ། 21 ཐར། 21 ཐར་ཆ་སོང་། 21 ཐར། ཝན་ཐར། ཨ་ནི་ཚང་མ་ལོ་ལ་ད། ཨ་ནི་ཨ་མ་ལགས་ཀྱིས་ད་ད་ལྟ་ལོག་ཌའུན་ར་ད་འོན་ཏེ་ཚང་མ་ལོ་ཨ་ནི་ཁ་ལོ་ད་ལྟད་མོ་ཆེན་པོ་ཡོང་ཡ་ཆེད་དུ་ལ་ར། ཨ་མ་ལགས་ཀྱིས་དུས་ཚོད་བཏོན་ནས་བཟོས་ཡིན། གཞན་མ་ཨ་མ་ཉིན་གུང་རྒྱབ་ལ་བི་ཡང་ཨ་མ་ལས་ཀ་ཡོད་ད། ཨམ་སུ་མི་ཊིང་ཨམ་སུ་ you know མི་ཊིང་རེད་ག་རེད། ནི་ཊིང་། ནི་ཊིང་ནི་ཊིང་མི་ཊིང་ལ་དེ་བྱ། ཨེན་ལ་མེ་ལ་དེ་བྱ། ཨེན་ཨེན་ནི་ཊིང་ནི་ཊིང་ཨམ་སུ་ལ་ཡ་ཡོད། ཨ་ནི་བླ་མ་རྣམ་པ་གསུང་ཆོས་ཉན་གི་ཉན་གི་ལ་ཨ་ནི་ཉིན་གུང་རྒྱབ་ནས་ལྟད་མོ་ལྟ་རོགས། ཨ་ནི་ཨམ་ཚོ་ལ་ཡོད། སབ་སི་ཀ་རའིབ་བྱེད་དུ་ལ། ཨ་ནི་ཨམ་ལགས་ཀྱིས་མེག་ཨབ་ཨ་ནི་བི་ཌིའོ་ད་ག་མེག་ཨབ་བྱེད་བཟོས་བཞག་ཡིན། ད་འདི་ཨ་མ། ད་ཨ་མ་གི་ཧེར་སི་ཊའིལ་འདི་ཆགས་སོང་། ད་ཨ་ཅེ་ཡབ་ཏུ་འགྲན་བསྡུར་བྱ་ཡ་རེད་འདུག་ད་ཨ་ཅེ་འགྲོ་འདུག་ཆགས་འདུག་ད་ཨ་མ། ཨ་མ་ལགས་ཀྱི་མེག་ཨབ་ག་འདྲ་འདུག་ད་ཨ་མ་ལགས་ཀྱི་མེག་ཨབ་ཨ་མ་ལགས་ཀྱི་མེག་ཨབ་ཨ་ནི་ཧེར་སི་ཊའིལ། ཧེར་སི་ཊའིལ་ཨ་ནི་བྱེད་པ་འདི་བྱེད་པ་འདི་ཨ་འདྲ་འགྲོ་བྱེད་པ། མ་འདྲ་བ་བྱེད་པ། འདྲ་འགྲོ་བྱེད་པ། ཨ་ནི་ཚང་མ་ལོག་ལ། ཨ་ཚང་མ་ལོག་ཨ་མ་ལགས་ཀྱིས་བསླབ་བྱ་རྒྱག་ཡ་ག་ཞིག་ལོག་གི་ལགས་སི་ལ་ཨ་མ་ལགས་བསླབ་བྱ་རྒྱག་ཡ་ཡོད། ཨ་ནི་ཚང་མ་ལོག་ལ་གཟུགས་པོ་ཡང་སེ་ཡང་སེ་འཁྲུ་ར། ཆུ་ཚ་བོ་གིས་གཟུགས་པོ་ཡང་སེ་ཡང་སེ་འཁྲུ་གདོང་པ་བི་ཞོགས་ཀས་ར། ཆུ་ཚ་བོ་རང་གིས་འཁྲུ་ན་དཔེ་ཡག་པོ་ཡོད་རེད། ཨ་མ་ལགས་ཀྱིས་བསླབ་བྱ་རྒྱག་གི་ཡོད། ཚང་མ་ལོག་ས་ཆ་ག་བ་ཡོད་ནས་ར། ཚང་མ་ལ་ད་ལྟ་འདི་ན་ཚ་འདི་གི་ཆེད་དུ་ལབ་ཡོད་ད་ར། ན་ཚ་དེ་མ་ཕོག་ཡའི་ཆེད་དུ་ལ་སེམས་ཁྲལ་བྱེད་དགོས་མ་རེད། ཨ་ནི་don't worry, be happy ཚང་མ་ལོག་ལ་ར། ཨ་ནི་ཞལ་ལག་ཞིམ་པོ་ཞིམ་པོ་བཟོས། ཨ་ནི་ཚང་མ་ལོག་ཕེ་མི་ལི་གང་ཚང་ལ་ཨ་ནི་ཧ་ཧོ་གད་མོ་ཤོར་ནས་ར། གད་མོ་ཤོར་ནས་ཚང་མ་ལ་ཨ་ནི་དགའ་བོ་སྐྱིད་པོ་བྱས་ནས་ཕར་བཞུགས་རོགས་གནང་། ཚང་མ་ལ་སྐྱིད་པོ་བཞུགས། ཨ་ནི་བྱ་བ་ལམ་འགྲོ་ཡོང་བ་ཤོག་ཚེ་རིང་། ཨ་ནི་ཨ་མ་ལགས་བསླབ་བྱ་རྒྱག་ཡོད་ཚོ་ཉན་རོགས་གནང་། ཨ་ནི་སེམས་པ་བཟང་པོ་བྱས་དང་ར། ར། ལྟོ་ཆུ་ཆུ་འོ་འདི་རེད་སེམས་ཆོས་བྱེད་མ་ཐུབ་ནས་ཨ་ནི་སེམས་པ་བཟང་པོ་བྱས་མི་ལ་གནོད་མ་སྐྱེལ་ར། འོ་འདི་བྱས་ཨ་ནི་ཨ་མ་ལགས་བསླབ་བྱ་དེ་ག་རང་ཡིན། ཨ་ནི་ཚང་མ་ལ་ཚེ་རིང་། ཨ་ནི་རྗེ་བཙུན་འཕགས་མ་སྒྲོལ་མ་ལ་སྐྱབས། ཨོ་ལགས་ལ་གཅིག་བརྗེད་ཤག་ལགས་ལ་གཅིག་བརྗེད་གཅིག་བརྗེད་སྟེ། This one. This one, you know. Spray. Spray, spray, spray. ལགས་ལ་མེག་ཨབ་བྱེད་ས་ལ་ཨ་ནི་ཤོག་སྟེ། ཝའོ་རོ་སུ་ཏེ་ཏེ་ཏ། ཏེ། ཨ་མོ་གྲང་ང་ལ། མཐར་མུ་ཆུ་བོར་རྩ་ཙམ་གོ་ཆེར། ཨའི་སི་ཧེར་སི་ཊའིལ་འདི་ལབ་ས་སིམ་ག་ཅིག་ཧེར་སི་ཊའིལ་འདི་ལ་ལབ་པ་བར་ད་བ།